ནང་པའི་ཆོས་སྐུལ་ཚོགས་པའི་ནང་བཞུགས་སོད་མཁན་ནི་དེ་ནས་ཚོགས་གཙོ་གཙོས་པའི་དེ་ནས་ཚོགས་མི་ལྷན་རྒྱས་ལ་ཇུ་ལེ། དེ་ནས་དེ་རིང་སྔ་ཐོག་ང་དང་ཚོགས་གཙོ་ཀ་བཀྲ་ཤིས་དབང་རྒྱལ་སྐུ་མདུན་ནས་དེ་ནས་དང་དེ་རིང་ཡིན་ན་དྲི་བ་མང་ཉུང་ཚེ་རག་དེ་ནས་དེ་ཕི་ཡ་དེ་ནས་ཚོགས་པ་ངོས་ནས་དེ་ནས་ཅི་ཞུ་ནོག་ད་ང་དང་རྣམ་ཐར་ཙོགས་ཡང་དེ་ཟུག་གི་ཆོས་དང་འབྲེལ་བའི་སྐོར་ལ་ཅིག་གསུང་ཐུབ་ན་རྒྱལ་ལ་འདུག་མོལ་ཏེ་དེ་ནས་ཁོང་ཞུ་བ་ཕུལ་ནོག་ཇུ། སྐྱོད་པ་ཅིག་དེ་ནས་ཞུ་བ་ཕུལ་མཁན་ནང་བཞིན་དེ་ནས་དེ་རིང་ངི་དུས་པའི་ཀ་དེ་ནས་ངས་ང་དང་སྦྱིན་སྲེག་སྐོར་ལ་འོང་ལེ་སྦྱིན་སྲེག་གི་སྐོར་ལ་ཙ་པིག་ཞིག་གི་ཞུ་ན་བསམ། ཅི་ཡ་ཞུ་ན་མཉམ་པོ་དེ་ནས་ང་དང་ལ་དྭགས་སི་ནང་དེ་ནས་སྦྱིན་སྲེག་བཏང་ཆ་སི་དེ་ནས་ཚིར་ཁ་མ་མང་པོ་ཡོད་དེ་ནོག་ག་ཟུག་ང་དང་ཁང་པ་སོ་མེག་བཞེངས་སེ་ཡིན་འགྲོ་ད་ཟུག་རིགས་ཀྱི་ཅི་ས་ཐོག་ཡིན་ན་ང་དང་སྦྱིན་སྲེག་བཏང་ཆ་སི་ཚིར་ཁ་འོན་མ་ན་མང་པོ་ཡོང་འདུག་འོང་ལེ། སྐྱོད་པ་ཅིག་དེ་ནས་དེ་སྐོར་ལ་དེ་ནས་ཙ་པིག་ཞིག་ཞུ་ན་དེ་ནས་ཡང་མ་མཁྱེན་མཁན་ངོ་ལ་ཙ་པིག་གི་ཕན་ཐོགས་ཆ་སི་དེ་ནས་རེ་བ་ཡིན་ནོག་ཇུ། སྐྱོད་པ་ཚང་ན་དེ་ནས་ང་དང་ལ་དྭགས་ལ་དེ་ནས་སྦྱིན་སྲེག་ཞུ་རུ་འོང་ལེ། ད་ཡིན་ན་ཟུག་དེ་ནས་ཁོ་རང་ང་དང་ཕྱག་དཔེ་ཁོ་རི་ནང་དེ་ལ་སྦྱིན་སྲེག་ཞུ་ནོག་ལེ། ས་སྦ་བཏགས་སྦ་སྦ་ཡ་བཏགས་སྦྱ་ཇ་གི་གུ་ཇི་ན་སྦྱིན། དེ་ནས་ས་ཧྲ་ཧྲ་ནི་མོ་ཧྲེ་ག་སྲེག་ཞུས་ཏེ་སྦྱིན་སྲེག་ཞུ་ནོག་ད་ང་དང་སྦྱིན་སྲེག་ཧ་ལེ། ང་དང་དཔེ་ཆའི་ཁོ་རི་ཚིག་ནང་བཞིན་བརྗོད་ན་དེ་ལ་སྦྱིན་སྲེག་ཞུ་ནོག་ད་དོན་དག་པོ་དེ་ནས་སྦྱིན་སྲེག་ཞུ་མཁན་ནི་དེ་ནས་དོན་དག་པོ་ཅི་ནོག་ཞུ་ན་མཉམ་པོ་ཁེ་དེ་ན་དེ་ནས་ང་དང་ལྷ་ཡོང་ནོག་ཧ་ལེ། ལྷ་ལ་ང་དང་མེ་ལྷ་ཆུའི་ལྷ་རླུང་གི་ལྷ་ཞུས་ཏེ་དེ་ནས་ང་དང་ཅིག་གི་ས་ཆུ་མེ་རླུང་གི་དེ་ནས་འབྱུང་བ་བཞི་ཀུན་ལ་ལྷ་ཡོང་ནོག་སྐྱོད་པ་ཅིག་དེ་ནས་ད་ང་དང་སྦྱིན་སྲེག་ས་ལ་མཛད་ཙ་ན་དེ་ནས་ད་མེ་ལྷ་ཞུ་མཁན་ཅིག་ཡོང་ནོག་མེ་ལྷ་ཧ་ལེ། དེ་ནས་ད་མེ་ལྷའི་ད་མེ་ལྷ་ང་དང་ཅིག་སྦྱིན་སྲེག་སལ་ཙ་ན་དེ་ནས་ང་དང་ཡ་ཁ་སྦྱིན་སྲེག་ཅིག་དེ་ནས་ང་དང་ཐབ་བཅོ་བ་ཙ་ནོག་དེ་ནས་དེ་ཐབ་པའི་ནང་ང་དང་ལྷ་སྐྱེད་དགོས་ས་ནོག་དེ་ནས་ལྷ་སྐྱེད་དེ་དེ་ནས་ལྷའི་ཞལ་ལ་དེ་ནས་ང་དང་ཀའོ་ང་དང་ཅི་ཞུ་ནོག་ད་ང་དང་ཞལ་ལ་འདོན་ཐང་ཕུལ་མཁན་ཙོགས་ལ་ཧ་ལེ། འདོན་ཐང་ཕུལ་མཁན་ཙོགས་ལ་དེ་ནས་ང་དང་མེ་ལྷའི་ཞལ་ལ་དེ་ནས་ང་དང་སྦྱིན་སྲེག་ཟེར་རྫས་ཀུན་ཕུལ་ཏེ་དེ་ནས་ང་དང་ཅིག་ཚེ་འདི་ད་ཅིག་གི་བར་ཆད་ཞི་ཆས། དེ་ནས་ད་ཙོགས་ལ་ད་ང་དང་ཅིག་གི་སོ་སོ་སོའི་ང་དང་ཅི་ཞུ་ནོག་ད་དགོས་པ་རྒྱུ་མཚན་སོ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 ་ཡོང་ང་ནོག་ད་ངས་ཚིར་ཚིར་ལ་ཞུན་དེ་ནི་ང་དང་སྦྱིན་སྲེག་ཁོ་རང་དེ་ནི་ཕེས་བཏང་ན་མ་མང་པོ་ཡོང་ང་ནོག་ད་དེ་སྐྱོད་པ་ཅིག་དེ་ནི་ང་དང་ད་ཨིན་ཆས་པོ་གི་དེ་ན་ང་དང་ཡི་སྦྱིན་སྲེག་བཏང་ཆ་སི་ཚིར་ཁ་འོན་གི་དེ་ན་ང་དང་ཕི་པའི་ནང་ཡོང་ནོག་ཀའོ་ང་དང་རྒྱ་གར་རི་བྲམ་ཟེ་ཆོས་ལུགས་ཞུ་རུ་བ་ང་དང་བྲ་མ་ཞུ་ནོག་ཁོང་ཡི་ཆོས་སི་ནང་ཁོའང་དེ་ནི་ཡི་སྦྱིན་སྲེག་བཏང་ཆ་སི་དེ་ནི་ཚིར་ཁ་ཚང་མ་ཡོང་ང་ནོག་དེ་ནས་ང་དེ་ནང་པའི་ནང་ད་དག་ས་ཅི་ཞུ་ནོག་ད་བྲམ་ཟེ་ཆོས་ལུགས་ངོས་ནས་ན་མང་ཆེ་ད་འཇིག་རྟེན་པའི་ལྷ་དེ་འཇིག་རྟེན་པའི་ལྷ་དེ་ནས་མེའི་མཆོད་པ་ཕུལ་ཆ་ཙོགས་ཤིག་མེད་ནས་དེ་ནས་འཇིག་རྟེན་ལས་འདས་པ་དེ་ནས་ཀའོ་ང་དང་ནང་པའི་ཆོས་སི་ནང་དེ་ནས་ཅིག་ཡི་དམ་གྱི་ལྷ་སྒོམ་ཆ་ཙོགས་ད་དེ་ཚོ་གི་ཚིར་ཁ་འོན་གི་དེ་ན་ཕི་པ་འོན་ནི་ནང་དེའོ་མེད་པ་ནོག་ད་དེ་སྐྱོད་པ་སང་ན་དེ་ནས་ཅིག་གི་དོན་དག་པོ་གི་དེ་ན་ང་དང་ཡིན་ཅིག་ནང་པའི་སྦྱིན་སྲེག་ས་ལ་མཛད་ཙ་ན་དེ་ནས་ཅིག་ང་དང་ཡི་དམ་གྱི་ལྷ་ཡི་ཞལ་ལ་དེ་ནས་ང་དང་ཅིག་མཆོད་པ་ཕུལ་ཏེ་དོན་དག་པོ་དེ་ནས་ང་དང་ཅིག་ཚོགས་གསོག་ཆས། སྒྲིབ་པ་སྦྱང་ཆས། དེ་ནས་ང་དང་ཅིག་ཕྱི་ནང་གི་བར་ཆད་ཚང་མ་ཞི་ཆས། ད་འོ་ཟུག་གི་དེ་ནས་ང་དང་ཅིག་གི་དགོས་པ་རྒྱུ་མཚན་མང་པོའི་ཀ་བརྟེན་ཏེ་དེ་ནས་སྦྱིན་སྲེག་ཕུལ་ལ་མཛད་ནོག་འོང་ལེ། འོ་ད་དེ་སྐྱོད་པ་སང་ན་དེ་འོ་ད་དེ་སྦྱིན་སྲེག་ཕུལ་ཆ་སི་ཚིར་ཁའང་གི་དེ་ན་ང་དང་ད་གསང་སྔགས་རྡོ་རྗེ་ཐེག་པ། གསང་སྔགས་རྡོ་རྗེ་ཐེག་པ་དེ་ནི་ང་དང་གསང་སྔགས་སི་ཆོས་སི་ཉམས་ལེན་ཅིག་ཡིན་ཀ་ནོག་ཧ་ལེ། སྐྱོད་པ་ཅིག་དེ་ནི་ང་དང་གསང་སྔགས་སི་ཆོས་སི་ནང་ཁུ་ག་དག་ས་ང་དང་ཞག་དང་ཡིན་ན་ཟུག་གི་འདོན་ཐང་འདོན་ན་མཛད་ནང་དེའང་དེ་ནི་ང་དང་སྦྱིན་སྲེག་སི་ཚུལ་ལ་འདོན་དགོས་འདུག་ག་ལེ། དཔེར་ན་ང་དང་འདུལ་བ་ངོས་ནས་འདོན་ཐང་ཅིག་འདོན་ཙ་ན་དེ་ནི་ང་དང་ཀའོ་གྲོད་པ་ལྟོགས་ཤ་སི་དེ་ནི་གཟིར་མོ་དེའོ་མེད་མཁན་སོང་སེ་དེ་ནི་ང་དང་གཟུགས་པོ་འཚོ་སེ་དེ་ནི་ཆོས་སྒྲུབ་ཆ་སི་ཕི་ཡ་དེ་ནི་ཅིག་གི་ཁར་ཇི་ཟ་ཅིན་བསམ་མཁན་ཙོགས་ཤིག་དེ་ནི་འདུག་ཤིག་དེ་ནི་ང་དང་མོས་པ་ཅོ་དགོས་འདུག་ག་ལེ། ཡ་དེ་ན་ཙོགས་ལ་ང་དང་བྱང་ཆུབ་སེམས་དཔའི་ཉམས་ལེན་མཛད་ཙ་ན་དེ་ནི་ང་དང་འདོན་ཐང་འདོན་ཆས་པོའང་གི་དེ་ནི་ང་དང་གཟུགས་པོའི་ནང་ཁུ་ག་ད་འབུ་སྲིན་མ་ན་ཁྲི་ཕྲག་མང་པོ་ཡོད་ཞུ་རུ་བ་ལེ། ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་འགྲོ་ད་ལེ། ད་དེ་འབུ་ཚིགས་ཚང་མས་དེ་ནས་ཅིག་ཚེ་སྲོག་སྐྱོབ་ཆ་སི་ཕི་ཡ་ཡིན་བསམ་སེ་གཞན་ལ་ཕན་ཆ་སི་དེ་ནས་དེ་ཟུག་ཞིག་བསམ་པའི་སྒོ་ན་ང་དང་འདོན་ཐང་འདོན་དགོས་ཤ་ས་ལེ། ད་གསང་སྔགས་སི་ཆོས་ཟེར་ན་དེ་ནས་ང་དང་རང་ལུས་པོ་ཡི་དམ་གྱི་ལྷ་ཡིན་པ་སང་ན་ དེ་ནས་ང་དང་ལྷ་ཡི་ཞལ་ལ་དེ་ནས་ད་ཅིག་འདོན་ཐང་ཕུལ་མཁན་སྦྱིན་སྲེག་ཕུལ་མཁན་ནི་དེ་ནས་འདི་ཟུག་གི་ཚུལ་ལ་དེ་ནས་ཨི་ན་ཟུག་གི་ང་དང་མོས་པ་ཅོ་དགོས་ཤ་ཙོགས་ཤིག་ཡོང་འདུག་བ་ལེ། ད་དེ་སྐྱོད་པ་ཅིག་དེ་ནས་ང་དང་སྦྱིན་སྲེག་ཞུ་ཅེས་པོ་དོན་དག་པོ་གི་དེ་ནས་ང་དང་མེ་ལྷ་ཡི་ཞལ་ལ་དེ་ནས་ཅིག་ང་དང་ཚོགས་བསགས་ཅ་སྒྲིབ་པ་སྦྱང་ཅ་ཕྱི་ནང་གི་བར་ཆད་ཚང་མ་ཞི་སེ། དེ་ནས་མེད་མཁན་ཆ་ཅེས་ཕི་ཡ་དེ་ནས་ང་དང་སྦྱིན་སྲེག་ཡིན་ཟེར་རེ་ད་དེའོ་ཞུ་བ་ནོག་ལེ། དེའོ་ང་དང་གསང་སྔགས་སི་རྒྱུད་སྡེ་སྦྱིན་སྲེག་ཡོང་བ་ནོག། ད་དེ་གསང་སྔགས་སི་དེ་ནས་རྒྱུད་སྡེ་སྦྱིན་སྲེག་ཁོ་རའི་ནང་དེ་ནས་ང་དང་ཅིག་གི་ཕྱིའི་སྦྱིན་སྲེག་ཞུ་མཁན་ཅིག། ནང་གི་སྦྱིན་སྲེག་ཞུ་མཁན། གསང་བའི་སྦྱིན་སྲེག་ཞུ་མཁན་སོགས། དེ་ནས་ཡང་དེ་སྦྱིན་སྲེག་ཁོ་རང་ངོས་ནས་ང་དང་ཕེས་བཏང་ན་དེ་ནས་ཕྱི་ནང་གསང་གསུམ་མི་དེ་ནས་ང་དང་སྦྱིན་སྲེག་མ་ན་མང་པོ་ཡོད་དེ་ནོག་ད་ལེ། ད་སྐྱོད་པ་ཅིག་དེ་ནས་དག་ས་ང་དང་མང་ཆེ་ལ་དྭགས་སི་སྔོན་ལ་དེ་ནས་སྦྱིན་སྲེག་སལ་ཆ་ཟུན་གྱི་དེ་ནས་ང་དང་སྦྱིན་སྲེག་པོ་ཀ་ཀ་སྦྱིན་སྲེག་ཟུན་དེ་ནས་ང་དང་ལ་དྭགས་སི་སྔོན་ལ་དེ་ནས་དེའོ་སལ་ལ་ནོག་ཞུ་བ་ན་མཉམ་པོ་དེ་ནས་ང་དང་སྦྱིན་སྲེག་པོ་ལ་དེ་ནས་ང་དང་ཞི་བའི་སྦྱིན་སྲེག། རྒྱས་པའི་སྦྱིན་སྲེག། དབང་གི་སྦྱིན་སྲེག། དྲག་པོའི་སྦྱིན་སྲེག་ཞུས་ཏེ་དེ་ནས་ང་དང་ཞི་རྒྱས་དབང་དྲག་གི་དེ་ནས་སྦྱིན་སྲེག་བཞི་ཡོང་ང་ནོག། ད་དེའོ་དེ་ནས་ང་དང་ཇ་ག་སོ་སོ་སོ་བ་ཅིའི་དགོས་པ་རྒྱུ་མཚན་རིག་ག་དེ་ནས་ང་དང་སྦྱིན་སྲེག་སལ་ལེ་དེ་ནས་དེ་རང་རང་དེ་ནས་ཅིག་གི་བསམ་དོན་ནང་བཞིན་རང་རང་དེ་ནས་ཅིག་ང་དང་དམིགས་ཡུལ་ནང་བཞིན་དེ་ནས་ཞི་རྒྱས་དབང་དྲག་གི་དེ་ནས་ང་དང་སྦྱིན་སྲེག་སལ་ཆ་སི་ཚིར་ཁ་འུན་དེ་ནས་དེའོ་ཡོད་དེ་ནོག་ཧ་ལེ། ད་དེ་སྐྱོད་པ་ཅིག་དེ་ནས་ང་དང་ཞི་བའི་སྦྱིན་སྲེག་ཞུ་མཁན་ཅིག་ཡོད་ཀ་ནོག་ཧ་ལེ། ད་དེ་ཞི་བའི་སྦྱིན་སྲེག་པོ་དེ་ནས་ང་དང་ཅི་ཕི་ཡ་ཞི་བའི་སྦྱིན་སྲེག་པོ་སལ་ལ་ནོག་ཞུ་བ་ན་མཉམ་པོ་དེ་ནས་ང་དང་གནས་སྐབས་ཡིན་འགྲོ་མཐར་ཐུག་ཡིན་འགྲོ་དེ་ནས་ང་དང་འགལ་རྐྱེན་བར་ཆད་མང་པོ་ཡོང་ནོག་ཧ་ལེ། ད་དེ་འགལ་རྐྱེན་བར་ཆད་ཚང་མ་དེ་ནས་མི་ཡོང་ཆ་སི་དེ་ནས་ཞི་ཆ་སི་ཕི་ཡ་ཧ་ལེ། ཞི་བ་ཟེར་ན་མེད་མཁན་ཆ་སི་ཕི་ཡ། འོ་ད་དེ་ཕི་ཡ་དེ་ནས་ང་དང་ཅིག་གི་ཞི་བའི་སྦྱིན་སྲེག་སལ་ཆ་ཙུག་ཤིག་ཡོང་ནོག། ཡ་དེ་མེན་པ་དེ་ནས་ང་དང་ཅི་ཞུ་ནོག་ད། ས་འགུལ་ཡོང་ཅེས། མེའི་འཇིགས་པ། ཆུའི་འཇིགས་པ། དགྲ་ཡི་འཇིགས་པ། དེ་ནས་ཅིག་ང་དང་ཅིག་གནམ་ན་སེར་བ་བབས་ཤེས། དེ་ནས་ཅིག་ང་དང་རླུང་རག་ཡོང་ཅེས་ཙོགས་སི་དེ་ནས་འབྱུང་བ་བཞིའི་གནོད་པ་ཡོང་འདུག་ག་ལེ། འོ་ད་འོ་ཙོགས་སི་དེ་ནས་འབྱུང་བའི་གནོད་པ་ཚང་མ་དེ་ནས་ཞི་ཅེས་སི་མེད་མཁན་ཆ་སི་ཕི་ཡ་དེ་ནས་ང་དང་ཅིག་གི་ཞི་བའི་སྦྱིན་སྲེག་སལ་ཅེས། ཡ་དེ་མེན་པ་དེ་ནས་ང་དང་ཡང་ཅིག་ནང་ང་དང་དཔེ་བོར་བཏང་ན་དེ་ནས་ང་དང་སྡིག་པ་སྒྲིབ་པ་ཡིན་ནོག་ཧ་ལེ། ད་དེ་ཙོགས་སི་དེ་ནས་སྡིག་པ་ན་སྒྲིབ་པ་ཚང་མ་དེ་ནས་སྦྱངས་སེ་དེ་ནས་མེད་མཁན་ཆ་སི་ཕི་ཡ་དེ་ནས་ང་དང་ཞི་བའི་སྦྱིན་སྲེག་མཛད་ཅེས་ཧ་ལེ། ཡ་དེ་ན་ཙོགས་ལ་དེ་ནས་ང་དང་ཅིག་ས་ཀྱད་པི་ཀ་དེ་ནས་མ་ན་ས་ཀྱད་པི་ཀ་ཙ་པིག་མ་ན་ཡང་ཅི་ཞུ་ནོག་ད་ང་དང་བཀྲ་མི་ཤིས་པ་ཙོགས་དེ་ནས་དེ་ཟུག་ཡང་མང་པོ་ཡོང་བ་ན། དེ་ནས་བཀྲ་མི་ཤིས་པ་ཙོགས་དེ་ནས་འོ་ཙོགས་སི་དེ་ནས་གནོད་པ་ཚང་མ་དེ་ནས་ཞི་ཅེས་སི་ཕི་ཡ་དེ་ནས་སྦྱིན་སྲེག་སལ་ནོག་ཧ་ལེ། ད་དེ་ཞི་བའི་སྦྱིན་སྲེག་པོ་སལ་ཙ་ན་དེ་ནས་ང་དང་སྦྱིན་སྲེག་སལ་ཅེས་སི་ཐབ་པོ་གི་དེ་ན་ཟླུམ་པོ་ཡོང་ནོག། ཟླུམ་པོ་ཞུ་ན་སྒོར་སྒོར་ཧ་ལེ། ཞི་བའི་ཐབ་པོ་སྒོར་སྒོར། དེ་ནས་ད་དེ་ང་དང་ཞི་རྒྱས་དབང་དྲག་གི་སྦྱིན་སྲེག་སལ་ཙ་ན་ཐབ་པའི་བཟོ་ལྟའང་སོ་སོ་ཡོང་ནོག། དེ་ནང་ཁུག་ག་དེ་ནས་དཀྱིལ་འཁོར་རང་སོ་སོ་ཡོང་ནོག། དེ་ནས་སྦྱིན་སྲེག་སལ་མཁན་ནི་དེ་ནས་ན་བཟའ་ན་བཟའ་པོའང་སོ་སོ་ཡོང་ནོག། ད་ཞི་བའི་སྦྱིན་སྲེག་སལ་ཙ་ན་དེ་ནས་ན་བཟའ་དཀར་པོ་ན་བཟའ། ད་ན་བཟའ་ཆ་ཚང་དཀར་པོ་མ་ན་ནའང་དེ་ནས་མགོ་དབུ་ངུ་ནི་ཀ་མགོ་ངུ་ནི་ཀ་སྦྱིན་སྲེག་སལ་མཁན་ངུ་ནི་བླ་མ་ངུ་ནི་སྐྱེ་དེ་ན་དེ་ནས་ན་བཟའ་དཀར་པོའི་ཁ་བཏགས་དཀར་པོ་རས་དཀར་པོ་རེ་ཧྲི་ཡ་མཛད་འདུག་ག་ལེ། འོ་ད་དེ་སྐྱོད་པ་སང་ང་དེ་ནས་ཞི་བའི་སྦྱིན་སྲེག་པོ་འོ་ཙོགས་ཤིག་གི་དགོས་པ་རྒྱུ་མཚན་འདུག་ཤིག་གི་ཕི་ཡ་དེ་ནས་ང་དང་ཞི་བའི་སྦྱིན་སྲེག་པོ་སལ་ལ་མཛད་ནོག་འོང་ལེ། དེ་ནས་འདི་ན་ཙོགས་ལ་དེ་ནས་ང་དང་རྒྱས་པའི་སྦྱིན་སྲེག་སལ་ལ་ནོག་ག་ལེ། རྒྱས་པའི་སྦྱིན་སྲེག་པོ། ད་རྒྱས་པའི་སྦྱིན་སྲེག་པོ་ཅི་ཕི་ཡ་སལ་ལ་ནོག་ཞུ་ན་མཉམ་པོ་དེ་ནས་ང་དང་ཡང་ཅིག་གི་ཅི་ཞུ་ནོག་ད། ཚེ་འདི་ཡིན་འགྲོ་ཚེ་ཕྱི་མ་ཡིན་འགྲོ། ད་ང་དང་ཅི་དང་ཅི་ཞིག་ཡིན་ནའང་དེ་ནས་ང་དང་ཅིག་ཚེ་རྒྱས་ཤེས། བསོད་ནམས་རྒྱས་ཤེས། དཔལ་འབྱོར་རྒྱས་ཤེས། དབང་ཐང་རྒྱས་ཤེས། དོན་དག་པོ་དེ་ནི་ང་དང་ཅིག་ཅི་ཞིག་ཡིན་ནའང་དེ་ནི་ཅིག་བཀྲ་མི་ཤིས་པ་ཚང་མ་དེ་ནི་མེད་མཁན་སོང་སེ་བཀྲ་ཤིས་པའི་དེ་ནི་ང་དང་ཚེ་རིང་པོ་ཆ་ཅེས། བསོད་ནམས་རྒྱལ་ལ་འཕེལ་ཅེས། དཔལ་འབྱོར་རྒྱལ་ལ་ཡོང་ཅེས། དེ་ནི་ང་དང་ཅིའི་མཐུན་རྐྱེན་ཚང་མ་དེ་ནི་རྒྱལ་ལ་ཡོང་ཅེས། དེ་ཚང་མ་རྒྱས་ཤེས་སི་ཕི་ཡ་ཧ་ལེ། དེ་ཚང་མ་དེ་ནི་མ་ན་རྒྱལ་ལ་ཡོང་ཅེས། རང་བསམ་དོན་ནང་བཞིན་དེ་ནི་ང་དང་སྒྲུབ་ཐུབ་ཅེས། ཧ་ལེ། དེ་ནས་ཅིག་གི་ཅི་ཞུ་ནོག་ད་ང་དང་ཚེ་ཐུང་སྟེ། དེ་ནས་ཅིག་གི་དཔལ་འབྱོར་ཚང་མ་མེད་པ་ཟ་རྒྱུ་འཐུང་རྒྱུ་མེད་པ་དཀའ་ངལ་མི་ཡོང་ཅེས་སི་ཕི་ཡ་དེ་ཚང་མ་བཀྲ་ཤིས་པོ་རྒྱལ་ལ་ཡོང་ཅེས་སི་རྒྱས་ཤེས་སི་ཕི་ཡ། རྒྱས་པ་ཟེར་ན་དེ་ཚང་མ་དེ་ནི་ཕུན་སུམ་ཚོགས་པ་རྒྱལ་ལ་ཡོང་ཅེས་སི་ཕི་ཡ་དེ་ནི་ང་དང་རྒྱས་པའི་སྦྱིན་སྲེག་སལ་ལ་ནོག་འོང་ལེ། དེ་སྐྱོད་པ་སང་ན་དེ་ནི་ང་དང་ལ་སོང་ན་མང་ཆེ་ད་ཞི་བ་ན་རྒྱས་པའི་སྦྱིན་སྲེག་ཟུང་མང་ཆེ་སལ་ལ་མཛད་འདུག་ག་ལེ། ང་དང་ཁང་པ་སོ་མ་རིག་རྩ་ཙ་ན་དེ་ནི་མགོ་མ་ཁང་པ་མ་སྤོ་བ་སྔན་ལ་དེ་ནི་ཅིག་གི་སྦྱིན་སྲེག་འོ་ཙོགས་ད་ང་དང་བཀྲ་ཤིས་པོ་ཡོང་ཅེས། ཕུན་སུམ་ཚོགས་པ་ཡོང་ཅེས། རྒྱལ་ལ་ཡོང་ཅེས་སི་ཕི་ཡ་དེ་ནི་ཞི་བ་རྒྱས་པའི་སྦྱིན་སྲེག་ཀུན་སལ་འདུག་ག། ད་དེ་རྒྱས་པའི་སྦྱིན་སྲེག་ཀུན་དེ་ནི་སལ་ལ་མཛད་ཙ་ན་ དེ་ནས་ཅིག་དག་ས་ང་དང་ཅི་ཞུ་ནོག་ད། དཀྱིལ་འཁོར་རི་བཟོ་ལྟ་ཁེ་ད་ན་གྲུ་བཞི་མཛད་ནོག་ད། ད་རེ་ཞི་བའི་སྦྱིན་སྲེག་མཛད་ཙ་ན་ཀིར་ཀིར་མཛད་འདུག་བ་ཐབ་པོ་ལེ། དེ་ནས་རྒྱས་པའི་སྦྱིན་སྲེག་མཛད་ཙ་ན་དེ་ནས་གྲུ་བཞི་མཛད་ནོག་དེ་ནས་ན་བཟའ་ངོ་ནང་ཁེ་ད་ན་ང་དང་སེར་པོ་བསྣམས་ས་ནོག་ད། ན་བཟའ་བསྣམས་ན་ན་བཟའ་ཚང་མ་སེར་པོ། དེ་མེད་ན་དེ་ནས་དབུ་ངོ་ནི་ཀ་རས་སེར་པོ་རེ་བསྣམས་སེ་སལ་འདུག་བ་ལེ། འོ་ད་དེ་ཡོ་ང་དང་རྒྱས་པའི་ཨ་ཟུག་ནོག་ད། ཞི་བའི་ལས། རྒྱས་པའི་ལས། དྲག་པའི་ལས། དབང་གི་ལས་ཞུས་སེ་ཞི་བའི་ལས་སི་ཚོན་མདོག་པོ་དཀར་པོ། རྒྱས་པའི་ལས་སི་དེ་ནས་ཚོན་མདོག་པོ་ཁེ་ད་ན་སེར་པོ་ཡོང་ནོག་འོང་ལེ། འོ་ད་དེ་སྐྱོད་པ་སང་ན་དེ་ཡོང་ནོག་ལེ། དེ་ནས་དབང་གི་སྦྱིན་སྲེག་ཞུ་མཁན་ཡོང་ནོག་ད་གསུམ་པ་ཧ་ལེ། དེ་ནས་དབང་གི་སྦྱིན་སྲེག་པོ་ཅི་ཕི་ཡ་ནོག་ཞུ་ན་མཉམ་པོ་ཁེ་ད་ན་དེ་ནས་ང་དང་ཅིག་འཇིག་རྟེན་ནི་ཀ་དེ་ནས་ང་དང་ཅིག་ད་དབང་གི་སྦྱིན་སྲེག་པོ་དེ་ནས་སལ་ན་མཉམ་པོ་དེ་ནས་དེ་དབང་ཚང་མ་ཙམ་ཞིག་ཅིག་ང་དང་དབང་ཐང་དབང་ཚང་མ་ང་དང་རང་ང་དེ་ནས་དབང་བསྒྱུར་ཅེས་དབང་ཐོབ་ཅེས་སི་ཕི་ཡ་ཧ་ལེ། དཔེར་ན་ང་དང་ཅིག་གི་འཛམ་བུ་གླིང་གི་དེ་ནས་ང་དང་ཕྱི་སྣོད་ཀྱི་འཇིག་རྟེན་ནི་དེ་ནས་ང་དང་ཕྱིའི་བཅུད་ཡོང་ང་ནོག་ནང་གི་བཅུད་ཡོང་ང་ནོག་ད་འཇིག་རྟེན་ནི་ཁམས་ཀྱི་དེ་ནས་བཅུད་དེ་ང་དང་དག་ས་གཡང་ཁུག་སལ་ནོག་བ་ལེ། གཡང་ཁུག་སལ་ཙ་ན་དེ་ནས་ང་དང་དེ་གཡང་ཚང་མ་དེ་ནས་དབང་དུ་བསྡུ་ཅེས་གཡང་ཚང་མ་དེ་ནས་ང་དང་ཁྱོང་ཅེས་སི་ཕི་ཡ་ང་དང་གཡང་ཁུག་སལ་ནོག་པ། འོ་ད་དེ་སྐྱོད་པ་ཙ་ན་དེ་ནས་ཅིག་འཇིག་རྟེན་ནི་ཁམས་ཐམས་ཅད་ཀྱི་དེ་ནས་ད་ཅི་བྱས་ན་ང་དང་དབང་ཚང་མ་རང་དེ་ནས་ང་དང་ཅིག་གི་ཡོང་ཅེས། ཡ་དེ་ན་ཚོགས་ལ་དེ་ནས་འཇིག་རྟེན་ནི་ནང་ཙམ་ཅིག་དེ་ནས་ང་དང་ཅིག་གི་དཔལ་ཡོན་ཏན་ནི་དེ་ཚང་མ་དེ་ནས་ང་དང་དབང་ན་བསྒྱུར་ཅེས། ཡ་དེ་ནས་ཡ་མེན་པ་དེ་ནས་ང་དང་ཅིག་ཅི་བྱས་ནོག་ད་འཇིག་རྟེན་ནི་ནང་ང་དང་ཅིག་གི་དབང་ད་ཅིག་དཔེར་ན་རང་ཅིག་རྒྱལ་པོ་བློན་པོ་ཙོགས་དེ་ནས་ནམ་རྒྱུན་ནི་ན་ཟུག་ང་དང་དབང་ཆ་ཆེན་མོ་ཟུག་ཡོང་ནོག་བ་ལེ། ད་འོ་ཙོགས་སུ་དེ་ནས་དབང་ཆ་ཚང་མ་དེ་ནས་ང་དང་དབང་བསྡུ་ཅེས་ཚང་མ་དེ་ནས་དེ་ཕི་ཡ་དེ་ནས་ང་དང་དབང་གི་སྦྱིན་སྲེག་པོ་སལ་ལ་མཛད་ནོག་འོང་ལེ། ད་དེ་ནས་དེ་དབང་གི་སྦྱིན་སྲེག་པོ་དེ་ནས་སལ་ལ་མཛད་ཙ་ན་དེ་ནས་དབང་གི་སྦྱིན་སྲེག་སི་དེ་ནས་ང་དང་ཅི་ཞུ་ནོག་ད། དག་ས་དེ་ནས་འོ་དེ་ནས་ད་དབང་གི་སྦྱིན་སྲེག་གི་དེ་ནས་ང་དང་ཅི་ཞུ་ནོག་ད། ཐབ་བི་དེ་ནས་ང་དང་བཟོ་ལྟ་ངོ་ནང་ཁེ་ལེ་ན་ང་དང་ཟླ་གམ་ཞུ་རུག་ད། ཟླ་གམ་ཞུ་ན་མཉམ་པོ་དེ་ནས་ང་དང་དག་ས་ཟླ་གིར་མོ་ཕེད་ཆ་མཁན་ཙོགས་ཡོང་འདུག་བ་ལེ། ཟླ་གིར་མོ་ཕེད། ཟླ་གིར་མོ་ང་དང་ཟླ་བ་ཕེད་ཡོང་མིན་བ་དེ་ལ་ཟླ་གམ་ཞུ་ནོག་དོན་དག་པོ་ཟླ་གིར་མོ་ཕེད་ཙོགས་པོ་བ་ལེ། དེ་ལ་ཟླ་གམ་ཞུ་ནོག་མདོག་པོ་ཁེ་ལེ་ན་ང་དང་དམར་པོ་ནོག་ད། དབང་གི་ལས་སི་དེ་ནས་ང་དང་དེ་དོན་དག་སྒྲུབ་ཅེས་སི་ཕི་ཡ་དེ་ནས་མདོག་པོ་དམར་པོ་ཡོང་ནོག་འོང་ལེ། རྩེ་སྐྱོད་པ་ཙ་ན་ད་ཨི་ཟུག་གི་ང་དང་དག་ས་ཞི་རྒྱས་དབང་དྲག་གི་དེ་ནས་ལས་ཚང་མ་དེ་ནས་ཅོ་ཙ་ན་ཅི་དང་ཅི་ཅི་ཞིག་ཡིན་ནའང་དེ་ནས་མང་ཆེ་རང་རང་ང་དེ་ནས་ཁ་དོག་ན་མཐུན་མཁན་ནི་དེ་ནས་ང་དང་ཅིག་རྫས་ཚང་མ་ཕུལ་ཐུབ་ཅེས་པོ་གི་དེ་ནས་མ་ཨ་ཟུག་ཡོང་འདུག་ག་ལེ། དེ་ན་ཚོགས་ལ་ང་དང་ཅིག་ཞི་བའི་ལས་སི་སྒྲུབ་ཅེས་སི་ཕི་ཡ་མཆོད་མེ་ཕུལ་ནའང་དེ་ནས་བ་དཀར་པོ་ལ་འབྱུང་མཁན་ནི་དེ་ནས་མར་དཀར་པོ། བ་དཀར་པོ་ལ་འབྱུང་མཁན་ནི་དེ་ནས་མར། རྒྱས་པའི་ལས་སལ་ཙ་ན་དེ་ནས་བ་སེར་པོ་ལ་འབྱུང་མཁན་ནི་དེ་ནས་ང་དང་མར་ལ་མཆོད་མེ་ཕུལ་ཅེས། དབང་ཡིན་ན་དེ་ནས་བ་ཕྱུགས་བ་ཟེར་ན་ད་བ་ལང་ཞུ་ནོག་བ་ལེ། ད་བ་ལང་དམར་པོ་ལ་བརྟེན་ཏེ་དེ་ནས་ང་དང་ཅིག་མཆོད་མེ་ཕུལ་ན་དེའོ་དེ་ནས་དབང་མང་སྒྲུབ་ཅེས། ད་ཅི་ཡ་ཞུ་ན་མཉམ་པོ་ང་དང་ཅིག་ཅི་ཚང་མ་རྟེན་འབྲེལ་འཛོམས་དགོས་པ་འོང་ལེ། རྟེན་འབྲེལ་འཛོམས་ཅེས་སི་ཕི་ཡ་དེ་ནས་ང་དང་ལྷ་ཡི་ཁ་དོག་ན་མཉམ་པོ་འཛོམས་སེ་ལྷ་ཡི་ཁ་དོག་ན་མཉམ་པོ་མཐུན་མཁན་དག་ས་ང་དང་ཅིག་རྗེ་བཙུན་སྒྲོལ་མའི་དེ་ནས་ང་དང་བསྙེན་པ་སྲུང་བ་མཛད་ཙ་ན་དེ་ནས་རྗེ་བཙུན་སྒྲོལ་མའི་ཁ་དོག་དང་མཐུན་པའི་དེ་ནས་ཅིག་ཕྲེང་བ་ངོ་ནང་དེ་ནས་ལྗང་གུ། དེ་ན་ཚོགས་ལ་ང་དང་ཚེ་དཔག་མེད་དེ་དེ་ནས་ང་དང་ཅིག་གི་གཟུངས་སྔགས་བཏོན་ན་མཛད་ཙ་ན་དེ་ནས་ཁ་དོག་ངོ་ནང་བྱུ་རུའི་ཕྲེང་བ་དམར་པོ་ཡོང་འདུག་བ། ད་དེ་ཟུག་གི་ང་དང་མཐུན་རྐྱེན་ཚང་མ་འཛོམས་ན་དེ་ནས་ཕན་ཐོགས་སུ་མང་ཆེ་ཡོང་ཀྱག་ད། དག་ས་ང་དང་འཇིག་རྟེན་པ་ངོ་ནི་གོན་ལག་གོན་ཙ་ནང་དེ་ནས་རང་རང་ཅིག་ཅི་ཞུ་ནོག་ད་ན་བཟའ་གི་གོན་ལག་གོན་ཙ་ནང་དེ་ནས་ཅིག་ཅི་ཞུ་ནོག་ད། གོན་ལག་གི་དེ་ནས་མདོག་ཚང་མ་དེ་ནས་ཁོ་རང་རང་རང་ན་མཉམ་པོ་མཐུན་མཁན་ཅིག་རྣམ་ཤེས་སི་ལུགས་སྲོལ་ཡོང་འདུག་བ། ད་འོ་ཙོགས་ལ་ཆོས་ཟེར་ནའང་ཟུག་ཡོང་ནོག་ཧ་ལེ། དེ་ནས་ད་ང་དང་སྦྱིན་སྲེག་བཞི་པ་བོ་གི་དེ་ནས་ང་དང་དེ་ལ་དྲག་པོའི་སྦྱིན་སྲེག་ཞུ་ནོག་དྲག་པོ་ཧ་ལེ། ད་དྲག་པོ་སྦྱིན་སྲེག་པོ་ཅི་ཕི་ཡ་ཞུ་ནོག་ཡང་ཟེར་ན་ང་དང་ཞི་བའི་སྦྱིན་སྲེག་བཏང་སེ་མ་འདུལ་མཁན། རྒྱས་པའི་སྦྱིན་སྲེག་བཏང་སེ་མ་འདུལ་བ། དབང་གི་སྦྱིན་སྲེག་བཏང་སེ་དེ་ནས་མ་ན་ད་ཅི་ཡོང་ང་དང་མ་ཁག་མ་ཐུབ་པ་ཞུ་ནོག་ད། ཞི་བ་རྒྱས་པ་དབང་གི་སྦྱིན་སྲེག་བཏང་སེ་དེ་ནས་ང་དང་མ་ན་ཕན་ཐོགས་མ་ཡོང་པ། དགྲ་ཡི་གནོད་པ་ཡོད་འགྲོ། བགེགས་ཀྱི་གནོད་པ་ཡོད་འགྲོ། དེ་ནས་ང་དང་མ་ན་བཀྲ་མི་ཤིས་པ་མང་པོ་ཡོང་སེ་དེ་ནས་ཞི་བ་རྒྱས་པ་ངོ་ནས་དེ་ནས་ང་དང་མ་ན་མ་འདུལ་ན་དེ་ནས་ད་དྲག་པོ། དག་ས་ང་དང་རིན་པོ་ཆེ་ངོ་ནས་བཀའ་དབང་སལ་ལ་མཛད་ཙ་ན་གོ་མ་ཆ་གསུམ་གྱི་འཕང་མཛད་འདུག་ག་ལེ། ཆ་གསུམ་འཕང་མཛད་ཙ་ན་དེ་ནས་གོ་མ་ཅི་ཞུ་ནོག་ད་གོ་མ་མཆོད་པ་གསུམ་ཡོང་ནོག་ད་དེའོ་ཞི་བའི་སྒོ་དང་དེ་ནས་ཞི་བའི་ཐབས་ལམ་ཡིན་གོ་ཐོག་ན་དེ་ནས་ང་དང་བགེགས་བར་ཆད་ཆོག་མཁན་ཚང་མ་དེ་ དེ་ནས་ངེད་ཅག་སོང་ཞིག་ཟེར་རིན་ཅིག་དང་དེ་ནས་ཁོང་ང་ཁར་ཇིའི་དོན་ཐང་ཙོགས་ཤིག་ཕུལ་ཏེ་དེ་ནས་མཆོད་པ་བཏང་སེ་མཆོད་པ་ཕུལ་ཏེ་དེ་ནས་དེའོ་ང་དང་བར་ཆད་ཞི་ཅེས་སི་ཕི་ཡ་དེའོ་མཛད་འདུག་ཨ་ལེ། ད་གལ་སྲིད་དེ་ནས་དེའོ་ཞི་བའི་ཐོག་ན་དེ་ནས་མ་འདུན་ན་དེ་ནས་ང་དང་དེ་མཆོད་པ་གསུམ་པོ་ཕུལ་ཚར་རྟིང་པོ་ན་མཆོད་མེ་གསུམ་ཟུག་ག་སྐོར་ར་མཛད་ནོག་ད་ངེད་ཅག་ཐུགས་སྣང་མཛད་དེ་ཡོད་ན་ཨོཾ་སྭམ་བྷ་ནེ་སྭམ་བྷ་ནེ་ཧཱུྃ་ཕཊ་གི་ར་ནི་གི་ར་ནི་ཧཱུྃ་ཕཊ་ཞུས་ཏེ་དེ་ནས་ད་དེའོ་ཅི་ནོག་ཟེར་ན་དྲག་པོ་ནོག་མཆོད་པ་ཕུལ་ཅེས་པོ་ཞི་བ་ཡིན་ནོག་ཞི་བ་གལ་སྲིད་མ་འདུན་ན་དེ་ནས་མཆོད་མེ་དྲག་པོའི་ཚུལ་ལ་དེ་ནས་ང་དང་བགེགས་བར་ཆད་ཚང་མ་ཞི་ཅེས་སི་དེ་ནས་གོ་མ་བཀའ་དབང་སལ་ས་ན་དེ་ནས་ཞི་རྒྱས་དབང་ཅི་ཞུ་ནོག་ང་དང་འོ་ཙོགས་སི་གནོད་པ་ཀུན་ཞི་ཅེས་སི་ཕི་ཡ་དེ་ནས་ཆ་ཚུམ་ཕུལ་ཅེས་སི་ཚིར་ཁང་ཡོང་འདུག་བ་ལེ། དེ་སྐྱོད་པ་ཅིག་དང་ང་དང་ཞི་བ་རྒྱས་པ་དབང་ཀུན་ནི་མ་འདུལ་ན་དེ་ནི་དྲག་པོའི་སྦྱིན་སྲེག་སལ་ཅེས་པོ་ད་དེ་ཕི་ཡ་ཡིན་ཏེ་འདུག་འོང་ལེ། ད་དེ་སྐྱོད་པ་ཙང་ན་དེ་ནི་ང་དང་ཅིག་གི་ཅི་ཞུ་ནོག་ད་ང་དང་ཅིག་གི་རང་གནོད་པ་ཅོ་ཁན་ནི་དེ་ནི་དགྲ་ཡོད་འགྲོ། བགེགས་ཡོད་འགྲོ། དེ་ནི་དེ་ཚང་མས་དེ་ནི་ང་དང་ཅིག་གི་མེད་ཁན་ཆ་སི་ཕི་ཡ་དེ་ནི་སྦྱིན་སྲེག་སལ་ཅེས། ཡ་དེ་ན་ཙོགས་ལ་དེ་ནི་ང་དང་ཨ་ངོ་ལ་སངས་རྒྱས་སི་བསྟན་པ་གནོད་པ་ཅོ་ཁན་ནི་དེ་ནི་དེ་ཟུག་ཞིག་ཅིག་གི་ང་དང་ཡོད་ན་དེ་ནི་དེ་ངོ་ནི་དེ་ནི་པ་ཅིག་ད་ལྷ་ཡིན་འགྲོ་ཚེ་ཡིན་འགྲོ་དེ་ཚང་མ་དེ་ནི་བཀུག་སེ་དེ་ནི་ང་དང་ཅིག་པ་སྦྱིན་སྲེག་བཏང་སེ་དེ་ནི་ད་དེ་ངོ་མ་ན་ཞི་ཅེས་སི་ཕི་ཡ་བཏུལ་ཅེས་ད་དེ་ཟུག་ཞིག་ཚིར་ཀར་ཡོང་ནོག་འོང་ལེ། སྐྱོད་པ་ཅིག་ད་དེ་དྲག་པོའི་སྦྱིན་སྲེག་སལ་ལ་མཛད་ཟེར་ན་དེ་ནི་དྲག་པོའི་སྦྱིན་སྲེག་སི་ཐབ་པོ་གི་དེ་ན་ད་ཟུར་གསུམ་ཡོང་ནོག་ད་དྲག་པོ་ཟུར་གསུམ་མ་ལེ། ཟུར་གསུམ་དག་སེ་ང་དང་ཊ་རི་ཨེང་གལ་བརྗོད་མ་ནོག་བ་ལེ། འོ་ད་ཟུར་གསུམ་མི་ཐབ་པའི་བཟོ་སྟངས་དེ་ནི་ཟུར་གསུམ་ཡོང་ནོག་དེ་ནི་དེ་ཡོང་ནོག་དེ་ནི་ང་དང་མདོག་པོ་གི་དེ་ན་ཁ་དོག་ནག་པོ་ནོག་ད་སྦྱིན་སྲེག་དྲག་པོའི་སྦྱིན་སྲེག་སལ་ལ་མཛད་ཟེར་ན་ན་བཟའ་འོ་ན་ནག་པོ་ཡ་མིན་ན་དེ་ནི་གོས་ག་ཧྲ་དེ་ནི་རས་ནག་པོ་རིགས་ཧྲིས་ཏེ་དེ་ནི་སལ་འདུག་ག་ལེ། འོ་ད་ནི་རྫས་ཚང་མའང་དེ་ནི་དྲག་པོའི་རྫས་ད་དེ་འོ་དགོས་སུ་རྒྱག་དེ་ནས་དྲག་པོའི་དག་ས་ང་དང་ཕྲེང་ངོ་ནང་ཡིན་ན་རག་ཤའི་ཕྲེང་ཡོང་འདུག་ག་ལེ། རག་ཤའི་ཕྲེང་ཟིག་ཕྲེང་དྲག་པོ་དེ་རེད་བ་ལེ། འོ་ཙོགས་སུ་ཟིག་དེ་ནས་རྫས་ཚང་མའང་ད་དེ་ཟུག་འཛོམས་དགོས་སུ་རྒྱག་དོན་དག་པོ་དེ་ནས་ང་དང་འོ་ཙོགས་སུ་དེ་ནས་ཞི་བའི་རྒྱས་པ་དབང་དྲག་པོ་ཞུས་སེ་དེ་ནས་སྦྱིན་སྲེག་སལ་ཅེས་སི་དེ་ནས་ཚིར་ཁ་ངོ་ནང་ཡོང་ང་ནོག་ད་དེ་ཚང་མ་དག་ས་ང་ན་ཞུ་ཁན་ནང་བཞིན་དེ་ནས་ང་དང་ཅིག་རྐྱེན་བགེགས་བར་ཆད་ཐམས་ཅད་ཞི་ཅེས་བཀྲ་ཤིས་པོ་ཡོང་ཅེས་ནི་ཅི་ཚང་མ་རྒྱལ་ལ་ཡོང་ཅེས་སི་ཕི་ཡ་དེ་ནས་ང་དང་འོ་ཙོགས་སི་སྦྱིན་སྲེག་གི་སལ་ལ་ནོག་དེ་ནས་སྐྱོད་པ་ཅིག་ད་ངེད་ཅག་སྔོན་ལ་དེ་ནས་ཙ་པིག་ཕན་ན་བསམ་སེ། དེ་ནས་ང་དང་ལ་དྭགས་སི་ན་སྦྱིན་སྲེག་སལ་ཅེས་སི་དེ་ནས་ཚིར་ཁ་ངོ་མང་པོ་ཡོད་ཁན་པོ་བཞག་སྟེ། དེ་སྐོར་ལ་ཙ་པིག་ཞིག་གི་ཐུར་དུ་ཞིག་གི་དག་ས་ཐུགས་རྗེ་ཕིངས་ཏེ་ཞུས་བཏང་སོང་ཇུ། དེ་ནས་ངེད་ཅག་སྔོན་ལ་ཡང་སེམས་ཁར་སྔོན་ལ་དེ་བ་ཙ་པིག་ཐུགས་ཕན་གསོ་ཅེས་སི་རེ་བ་ཡིན། དེ་ནས་འཇུ་ལེ།